མི་མང་རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ངོ་དེབ་ནང་འདོན་པ་ཐེངས་མ་གསུམ་པ་འདི། རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཁ་སང་ཉི་མ་འགའ་ཤས་ཤིག་སྔོན་ལ་ངས་ག་རེ་ལབ་ཡོད་ཟེར་ན། མིར་ངེས་འདི་གཉིས་ལ། མི་མང་རྣམ་པ་ཚོ་ལ་ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ངོས་ནས་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཅིག་སོ་ཤལ་མི་ཌི་ཡ་ནང་མ་ཐོན་ནས་ཟླ་བ་འགའ་ཤས་ཅིག་ཕྱིན་བཞག་པ་རེད། ཡིན་པ་ན་ང་ཁ་སང་ལྡི་ལི་ལ་འགྲོ་དགོས་ཡ་བྱུང་སོང་། ལྡི་ལི་ལ་ང་བོད་སྨན་སྨན་ཁང་འདུག་གསར་འཛུགས་བྱས་པ་འདི་སྐབས་ལ་མི་མང་པོ་ཞེ་པོ་ཞིག་ཐུག་སོང་། ཐུག་གི་རེད་བ་དེ་ད། མི་ཚང་མ་གི་དྲི་བ་ག་རེ་ཡོང་གི་འདུག་ལབ་པ་ན། བཀྲ་ཤིས་སྟོབས་རྒྱལ་ཁྱོད་སྲིད་སྐྱོང་ལངས་ཀྱི་ཡིན་དང་མིན་ཟེར་དྲི་བ་སླེབས་འདུག་དེ་ང་ལ་ཐུག་མཁན་གྱི་དྲི་བ་རེད། ང་ལ་མ་ཐུག་མཁན་གྱི་བསམ་བློ་ནང་དེ་ཡོད་བསྡད་པ་ཅིག་ངས་གསལ་བོ་ཧ་གོ་ཐུབ་ཀྱི་འདུག་ཞུ་གི་ཡིན། དང་པོ་དེ་ལ། གཉིས་པ་དེ་ལ། ངས་ག་རེ་ལབ་ཀྱི་ཡོད་ཟེར་ན། ང་ཚོ་ལ། ང་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་དང་མ་ལངས་དེ་དྲི་བ་མ་རེད་ཞུ་གི་ཡོད། སྲིད་སྐྱོང་ག་འདྲས་ཤིག་དགོས་ཀྱི་རེད་ཟེར་དེ་དྲི་བ་གཙོ་བོ་ནས་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ང་བཀྲ་ཤིས་སྟོབས་རྒྱལ་ལབ་པ་ན། སྲིད་སྐྱོང་དེ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱི་དྲི་མ་ཙམ་མེད་མཁན་མི་ཞིག་དགོས་ཀྱི་རེད། དེ་ག་རེ་བྱས་ནས་ལབ་པ་ན། འདས་པའི་གི་ལོ་10་གི་ནང་ལ། ཁོ་རང་གཉིས་ཀྱིས་བཟོས་བཞག་པའི་དཀའ་ངལ་ནང་ལ་ཤུགས་ཆེན་པོ་ཞེ་པོ་ཞིག་ལྷུང་བ་རེད། ང་ཚོ་སྤྱི་ཚོགས་དེ་དེ་ཧ་གོ་ཐུབ་དགོས་ཀྱི་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་བཅུག་པ་རེད། མི་དེ་གཉིས་ཀྱིས། ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ག་དུས་ཤོར་བ་རེད། ག་འདྲས་རེད་ཟེར་ཏེ་དྲི་བ་དེ་ཡོང་སྲིད་ཀྱི་རེད། ཁྱེད་རང་བསམ་ན་གསུང་སྐད་ཤོར་ཡོད་རེད། ངས་རིམ་པས་བྱས་ནས་འགྲེལ་བཤད་རྒྱབ་ཆོག་གི་རེད་ཞུ་ཡ་ཅིག་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ང་རང་ཚོ་མི་ཚང་མས་ཀྱི་ཀླད་པ་བསྡད་དགོས་ཡ་གི་ཀླད་པའི་ནང་བསྡད་ཐུབ་ཀྱི་མི་འདུག་དེ་ངས་གསལ་བོ་ཧ་གོ་ཐུབ། དེ་ང་རང་ཚོ་བསོད་བདེ་བསོད་ནམས་ཀྱིས་མ་འདང་བ་ནི་རེད། ང་རང་ཚོ་གི་ག་རེ་དཀའ་ངལ་བྱིན་དེ་ངས་ཧ་གོ་ཐུབ་ཀྱི་མི་འདུག་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་གཅིག་གཅིག་བྱས་ནས་ང་ཚོ་ཉན་དགོས་དེ་མི་འདུག་དེ་ཞུ་གི་འདུག་ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་དགོས་ཡ་དང་ང་ཚོ་སྤྱི་ཚོགས་དེ་དཀའ་ངལ་ནང་ལྷུང་དགོས་ཡ་དེ། གཙོ་བོ་ནི་གཙོ་བོ་དེ་ད་མི་ངན་འདི་གཉིས་རེད། འདི་དང་མཉམ་པོ་ང་རང་ཚོ་མི་མང་ཚང་མ་གི་ནོར་བསྡད་པ་འདི་ཧ་གོ་ཐུབ་དགོས་ཡ་དེ་གལ་ཆེན་དོན་ཆེན་ཞིག་རེད། ཕར་ལ་མཛུ་གུ་གཅིག་བཙུགས་དགོས་དུས་ཚུར་ལ་མཛུ་གུ་ལྔ་བཙུགས་ཡོད་ལབ་ད་འདི་བཙུགས་དགོས་ཀྱི་འདུག་ནོར་བ་དེ་ཁས་ལེན་ནས་བསྒྱུར་བཅོས་བཏང་བ་ན་དེ་མཁས་པ་རེད། ནོར་བ་དེ་ཁས་མ་ལེན་བསྡད་པ་ན་དེ་ལས་ལྐུགས་པ་མི་མེད་བསྡད་པ་ཅིག་དེ་གསལ་པོ་ཅིག་ལབ་ཡོད། འོ་ཡ། ད་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་སྲིད་སྐྱོང་ལ་ག་འདྲས་བྱས་ནས་འཁོད་པ་རེད་ཟེར་ན། ཆོལ་ཁ་ཆོས་ལུགས་དང་འཐེན་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་ད་ག་ནང་བཞིན་དགའ་མོས་དགའ་ཐོག་ལ་འཁོད་བཞག་པ་ཅིག་རེད་མ་གཏོགས། ཁོ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་ཕན་གྱི་རེད་པས་ཟེར་ནས་འཁོད་བཞག་མཁན་ཞིག་རེད་པས་ཟེར་ན་མ་རེད། མིན་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟ་སྤྱི་ཚོགས་དེ་དཀའ་ངལ་ཆེན་པོ་འདི་ནང་ལྷུང་བཞག་པ་ཅིག་རེད་ཞུ་གི་ཡོད། ད་འདི་དང་མཉམ་པོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཡོང་གི་རེད། སླེབས་ཟིན་པ་ཅིག་རེད། ད་དེ་ཡིན་ག་རེ་འབོད་སྐུལ་ཞུ་གི་ཡོད་ཟེར་ན། ད་ད་ལྟ་ཡོད་བསྡད་པའི་གི་ལས་ཐོག་སྤྱི་འཐུས་འདི་གའི་ནང་ནས་བརྒྱ་ཆ་70་80་ཅིག་དགོས་ཀྱི་མ་རེད་ཞུ་གི་ཡོད། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ང་རང་ཚོ་དཀའ་ངལ་ནང་ལ་ལྷུང་བཅུག་མཁན་མི་རིགས་གཅིག་སུ་རེད་ཟེར་ན་དེ་གའི་དེ་ཡང་རེད། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ད་ད་ལྟ་ང་ཚོ་ནེ་པ་ལི་རྒྱལ་ཁབ་ལ་དཔེ་ལྟ་ཆོག་གི་རེད། དཔེ་ལྟ་ཆོག་ཆོག་ཡོད་བསྡད་པ་ཅིག་རེད། སྤྱིར་བཏང་གི་ནེ་པ་ལི་རྒྱལ་ཁབ་དེ་རྒྱལ་ཁབ་ཆུང་ཆུང་ཅིག་དང་ཅིག་དཔལ་འབྱོར་གྱི་ཆ་རྐྱེན་མེད་དེ་ངས་འུ་ཐུག་པོ་ཅིག་བརྩི་ཡོད་དེ། ཡིན་ན་རྒྱལ་ཁབ་དེ་གི་མི་མང་གི་འགན་འཁྱེར་བའི་ཐོག་ནས་ད་ལྟ་ཉི་མ་འགའ་ཤས་སྔོན་ལ་བྱས་བཞག་པའི་གི་ལས་གཞི་དེ་འཛམ་བུ་གླིང་དཔེ་ལྟ་དགོས་ཡ་ཅིག་དང་དཔེ་ལྟ་ལོ་ཡ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་མི་རིགས་དེ་གས་འགན་འདི་འདྲ་ཞིག་འཁྱེར་དགོས་ཀྱི་འདུག་མི་མང་འགན་འདི་འཁྱེར་དགོས་ཀྱི་འདུག་ལབ་ཡ་ཅིག་རེད། ད་དེ་ག་འདྲས་རེད་ལབ་པ་ན། ད་ལབ་སྲིད་ཀྱི་རེད། ཁོང་ཚོ་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཆབ་སྲིད་པ་དེ་གས་ཀྱི་རྒྱུ་མཚན་འདི་ལ་ལྟ་ཐུག་བཞག་པ་ཅིག་རེད། ང་ཚོ་ག་འདྲས་རེད་དྲི་བ་དེ་ཡོང་སྲིད་པ་རེད། དཀའ་ངལ་གཅིག་པ་རེད། མིང་མ་འདྲ་མ་འདྲ་བ་རེད། མདོག་མ་འདྲ་བ་མ་འདྲ་བ་རེད། སྤྱིར་བཏང་གི་བྱས་པ་ན་བློ་ཁོག་ལབ་པ་ནི་མི་བསད་ཡག་གི་བློ་ཁོག་དང་རྐུ་མ་རྐུ་ཡག་བློ་ཁོག་མ་འདྲ་མ་འདྲ་རེད་བ། ད་ག་ནང་བཞིན་གྱི་ང་ཚོ་དེ་མ་འདྲ་མ་འདྲ་ཅིག་བརྩི་དགོས་རེད། ཁོ་རང་ཚོ་ལ་རྒྱལ་ཁབ་ཡོད་རེད། རྒྱལ་ཁབ་དཔོན་པོ་དེ་ཚོ་གིས་ཆབ་སྲིད་ཀོ་རབ་ཤན་བྱས་ནས་དེ་ནི་དཔལ་འབྱོར་ཀོ་རབ་ཤན་བྱས་མི་མང་མགོ་སྐོར་བཏང་ནས་དཀའ་ངལ་ཤུགས་ཆེན་པོ་ནང་ལྷུང་བཞག་པ་རེད། བླུགས་བཞག་པ་ཅིག་འདི་མི་མང་འགན་ཁུར་ནས་བྱས་བཞག་པ་ཅིག་རེད། ང་ཚོ་འདི་འདྲས་བྱེད་ཡག་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་མེད་མཁན་གྱི་མི་རིགས་ཅིག་རེད། ང་རང་ཚོ་ལ་བྱེད་དགོས་ཡ་དེ་གཅིག་སྒྲིལ་རེད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་ཡ་རེད། མ་འོངས་པ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་ཅིག་རེད། འདི་ལ་ཁོང་ཚོ་གིས་ཀོ་རབ་ཊེཌ་བྱས་ནས། ཆབ་སྲིད་ཡག་པོ་མ་བྱས་པ་བྱས་ནས། ང་ཚོ་ཐེ་སེང་པེ་སེང་མདོ་སྟོད་དང་མདོ་སྨད་དབུས་གཙང་ལབ་ནས། ད་ག་ནང་བཞིན་གྱི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་འདུག་ལབ་ནས་དཔེ་ཐེ་སེང་པེ་སེང་བཟོས་ནས་བཞག་བཞག་པ་དེ། དེ་ཡང་ཀོ་རབ་ཊེཌ་རེད། ཀོ་རབ་ཤན་རེད་ཆབ་སྲིད་ཀྱི། དེ་མེད་པ་དེ་བཟོ་ཐུབ་ཡག་གི་ལས་འགན་དེ་སུ་ལ་ཟེར་ན་མི་མང་དེ་གས་དེ་ལ་ཡོད་རེད། ཡིན་ན་རྒྱལ་ཁབ་ཡོད་མཁན་ཅིག་ལ་དུས་རྟག་ཏུ་གོ་སྐབས་དེ་ཡོད་དེ། ང་ཚོ་ལ་ལོ་5་གི་ནང་ལ་མ་ཤེས་ཡོད་མ་རེད། ག་རེ་ཟེར་ན་རྒྱལ་ཁབ་ཡོད་མེད་ཀྱི་ཁྱད་པར་རེད། རྒྱལ་ཁབ་ཡོད་མེད་དེ་དུས་རྟག་ཏུ་བྱེད་ཐུབ་ཀྱི་རེད། ང་ཚོ་བོཊ་བླུག་གི་ཉིན་མོ་མ་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་ཡོད་མ་རེད། མིའི་རྒྱལ་ཁབ་ནང་ལ་ཡོད་བསྡད་པ་ཅིག་རེད། དེ་གསལ་པོ་ཧ་གོ་ཐུབ་དགོས་ཀྱི་རེད། ད་ཁོང་ཚོ་སྤྱི་འཐུས་དེ་ག་འདྲས་སེ་འགྲིག་གི་ཡོད་མ་རེད་ཟེར་བ་ན། ག་རེ་བྱས་ཡོད་རེད་ཟེར་ན་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། མ་རྒྱག་པ་ན་འགྲིག་གི་མ་རེད། ད་དབུས་གཙང་ཚོར་ཕྱིན་ན། སྤྱི་འཐུས་ག་འདྲས་ཤིག་དགོས་རེད། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་ཕན་མཁན་འདི་རེད་ད་ཟེར་བླུག་དགོས། དེ་བླུག་གི་ཡོད་མ་རེད། ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་བྱས་པའི་གི་མི་འགའ་ཤས་ཅིག་མིང་བོས་ནས། ཁོང་ཚོ་བླུག་དགོས་རེད། ག་རེ་ཟེར་ན་ཨ་རོགས་ཚོ་ལ་ཁ་གཏད་བཅག་མཁན་དགོས་ཀྱི་རེད་ལབ་དགོས་རེད། ད་ག་ནང་བཞིན། མདོ་སྟོད་ག་རེ་ལབ་དགོས་རེད། འཇུ་ཆེན་དཀོན་མཆོག་དང་བྱས་པའི་གི་དེ་ནས་མི་འགའ་ཤས་ཅིག་གི་མིང་བོས་ནས། ཟླ་བ་ཚེ་རིང་ནས་སྤེན་པ་ཚེ་རིང་ཏག་ཏག་བཟོ་མཁན་དགོས་ཀྱི་རེད་ལབ་ཀྱི་རེད། ད་འདི་རེད་བས་ང་ཚོ་གི་ཆབ་སྲིད། ང་ཚོ་མཐོང་དགོས་ཡ། དགྲ་རྒྱ་མི་དེ་མ་མཐོང་བྱས་མཐོང་མ་དགོས་མདོ་སྟོད་དང་མདོ་སྨད་དབུས་གཙང་མཐོང་བསྡད་དགོས། མཐོང་བཅུག་བྱེད་དགོས་རེད་མི་མང་ལ། དེ་སུ་གིས་བྱེད་དགོས་རེད་ཟེར་ན། ད་ལྟ་བར་དུ་ལོ་20 དང་30་བྱེད་བསྡད་མཁན་སྤྱི་འཐུས་དེ་གས་ཀྱིས་བྱེད་བསྡད་དགོས་རེད། ད་དེ་ག་འདྲས་ཟེར་ལབ་ན། དམངས་མི་མང་བྱས། དེ་བར་ལ་དེ་དཀྲུག་ཤིང་རྒྱག་མཁན་གྱི་ཊིམ་གཅིག་ཡོད་རེད། དེ་གང་དེར་ཁོ་རང་ཚོ་ཡོད་རེད། ཁོ་རང་ཚོ་གི་ཁ་གྲངས་འདི་ལབ་ཡོད་མ་རེད་ད། འོ་དེ་བར་དཀྲུག་ཤིང་རྒྱག་མཁན་དེ་ཚོ་གིས་ཝེ་ད་ང་ཚོ་བླུག་དགོས་རེད་ད། འོ་ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་འདི་བླུག་དགོས་རེད་ད། དེ་ག་རེ་བྱས་ནས་ཨ་རོགས་ཚོར་ཁ་གཏད་བཅག་མཁན་བླུག་དགོས་རེད་ད། ད་ག་ནང་བཞིན་གྱི་མདོ་སྟོད་ཀྱི་འཇུ་ཆེན་དཀོན་མཆོག་བྱས་པའི་འདི་བླུག་དགོས་རེད་ད། ཟླ་བ་ཚེ་རིང་དང་སྤེན་པ་ཚེ་རིང་ཏག་ཏག་བཟོ་མཁན་བླུག་དགོས་རེད་ད། དེ་ལབ་དེ་དགོས། དེ་ང་ཚོ་མི་མང་མགོ་སྐོར་དེ་ནས་འོ་ཡིན་གྱི་རེད་ཟེར་བླུག་དགོས། ད་འདི་མ་དགོས་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་འགན་འཁྱེར་མཁན་གྱི་སྤྱི་འཐུས་གསར་པ་བླུག་དགོས་རེད། རྙིང་པ་དེ་གས་དགོས་ཀྱི་མ་རེད། དེ་གསལ་པོ་རེད། ད་སྤྱི་བཏང་གི་ང་ཚོ་ཁོང་ཚོ་ག་རེ་བྱེད་རྒྱ་མི་ལ་དགོས་ཡ་ལས་ཀ་ཤ་སྟག་བྱེད་བཞག་པ་ཅིག་རེད། རྒྱ་མི་གི་དངུལ་རག་གི་ཡོད་རེད་ཟེར་ནས་ང་ཚོ་ཐད་ཀར་དུ་མཛུབ་གུ་བཙུགས་ལབ་ཐུབ་ཀྱི་མ་རེད། ཁོང་ཚོ་བྱེད་སྟངས་ལྟ་བ་ན། རྒྱ་མི་གི་དངུལ་རག་ནས་ང་ཚོ་བོད་མི་དེ་གཏོར་བཤིག་བྱེད་བསྡད་པ་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལ་འགྲོ་དགོས་ཡ་དེ་རྒྱ་མི་གི་འཆར་གཞི་རེད། དེ་བྱེད་དུས་རྒྱ་མི་གི་དངུལ་རག་གི་ཡོད་ས་རེད་ལབ་ཡ་དེ་ང་ཚོ་ལབ་ཆོག་པ་ཅིག་ཡོད་རེད། དངུལ་ལེན་གྱི་འདུག་མཛུབ་གུ་བཙུགས་བཞག་ས་ཅིག་ང་ལ་མེད་ད། ཡང་དེ་གསལ་པོ་འདུག་བཀྲ་ཤིས་བདེ་ལེགས། དེ་ནི་མི་མང་རྣམ་པ་ཚོ་འགན་འཁྱེར་རོགས་གྱིས། ང་ཚོ་མི་རིགས་འདི་བསྒྱུར་བཅོས་བཏང་ནས་མ་འོངས་པ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་གཞི་བཟུང་འགྲོ་མཁན་དང་འགྲོ་ཐུབ་མཁན་གྱི་མི་སྣ་མང་པོ་ཅིག་སྤྱི་འཐུས་ནང་བླུག་ཐུབ་པ་ཆོལ་ཁ་གསུམ་གྱི་འགན་འཁུར་ནས་བྱེད་རོགས་གྱིས་ཞུ་གི་ཡོད། རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཁ་སང་ཉི་མ་འགའ་ཤས་ཤིག་སྔོན་ལ་ངས་ག་རེ་ལབ་ཡོད་ཟེར་ན། མི་ངན་འདི་གཉིས་ལ། མི་ངན་གཉིས་ལབ་ས་དེ་སུ་རེད་ཟེར་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་ལ། ད་འདི་ལབ་ཡོང་དུས་མི་མང་ཚང་མ་ཧ་ཞེ་པོ་ལས་ཡོད་རེད། ཚང་མ་ལེགས་མེད་ད་ག་ལ་གང་འཚམ་ཅིག་ད་ཨ་ཡོད་དང་ད་ཡོད་སྒོ་ང་ནང་ནས་ཟེར་རི། ང་རང་ཚོ་གི་ཡོད་ན་མེད་ན་གཉིས་འདི་ལ། ཁོ་ལུག་རྫི་ཅིག་གིས་འདི་འདྲ་ལབ་ནས། ད་ཁ་རྒྱག་ཐག་ཆོད་པ་རེད། ལབ་མཁན་མང་པོ་བྱུང་ཡོད་རེད། བྱུང་བ་ནང་བཞིན་ཀོ་མེན་ནང་ལ་བྲིས་ཡོད་རེད། བསམ་བློ་ནང་ལ་ཡོད་དེ་ངས་མང་པོ་བྱུང་ཡོད། ཆོག་གི་རེད་དེ། ངས་མི་ངན་འདི་གཉིས་ལབ་དགོས་རྒྱུ་མཚན་དེ་ག་པར་ཐུག་ཟེར་ན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་བྱེད་པའི་ཐོག་ནས་ངས་ལབ་རྒྱག་ང་སྒེར་གྱི་ཁེ་ཕན་ཡོད་ཟེར་ཡོད་མ་རེད། ང་སྒེར་གྱི་ཁེ་ཕན་ལྟ་མཁན་མི་ཞིག་ནས་ངས་འདི་ལབ་ཀྱི་མ་རེད། དང་པོ་དེ་ལ་འདི། རྣམ་པ་ཚོ་མཁྱེན་པ་བྱེད་ཤོག་ད་འདི་དང་མཉམ་པོ་ད་དུང་། དེ་རིང་ཉིན་མོ་ངས་ག་རེ་ལབ་དགོས་ཟེར་ན། རྒྱ་མི་གི་དགའ་ཤོས་བྱེད་ས་མི་གཉིས་ཡོད་རེད། འདི་སུ་རེད་ལབ་པ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་རེད་ལབ་ནས་ངས་ལབ་གི་ཡོད། འདི་ངའི་བི་ཌིའོ་རྗེས་མ་དེ་ལ་ངས་དཔང་རྟགས་དང་མཉམ་པོ་ལ་ངས་ཀྱི་འགྲེལ་བཤད་རྒྱབ་ཆོག་པ་བྱེད། ད་དེ་རིང་ཉིན་མོ་ངས་ག་རེ་ལབ་དགོས་ཟེར་ན། མི་ངན་གཉིས་ལབ་བཞག་པ་འདི་ལ་ངས་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། ད། དང་པོ་དེ་ལ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ། ད་དཔོན་པོ་སུ་ལངས་དགོས་ན་རྒྱལ་ཁབ་ག་འདྲ་ཅིག་གི་དཔོན་པོ་ཡར་ལངས་དགོས་ན་འབོད་སྒྲ་ཅིག་ཡོད་རེད། རྒྱ་གར་ཡིན་ན་སབ་ཀེ་སཱཐ་སབ་ཀེ་བི་ཀཱས་ལབ་བསྡད་ཅིག་ད་ག་ནང་བཞིན་རྒྱལ་ཁབ་ཚང་མ་གི་དཔོན་པོ་སུ་ལངས་དགོས་ན་སྐད་ཆ་ཅིག་ཡོང་། ང་ཚོ་མ་འོངས་པ་འཆར་གཞི་འདི་ཡིན། བྱེད་སྟངས་འདི་ཡིན་ལབ་ནས། སྲིད་སྐྱོང་བློ་བཟང་སེང་གེ་གིས་Unity Planning Discipline ལབ་རེད། ཟླ་བ་གསུམ་བཞི་ཅིག་ཕྱི་ཟླ་2010ལོ་ལ་འདི་མགོ་མ་ཐོན་པ་རེད། དེ་ནས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོས་ལབ་རེད། འོ་ཡ། ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལབ་ནས། ཚིག་འདི་སྒང་ལ་སྲིད་སྐྱོང་ཆགས་པ་རེད། ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་བརྒྱ་ཆ་100མེད་ན་བརྒྱ་ཆ་50 60 70བྱེད་དགོས་རེད། བྱས་ཡོད་མ་རེད། བརྒྱ་ཆ་10 15ཅིག་ད་དེ་རྐྱང་ལ་བྱེད་དགོས། བྱས་ཡོད་མ་རེད། བརྒྱ་ཆ་1ག་བྱས་ཡོད་མ་རེད། ད་ག་རེ་བྱས་ཡོད་རེད་ཟེར་ན། དེ་གི་ལྡོག་ཕྱོགས་བྱས། དེ་ལྡོག་ཕྱོགས། Totally opposite. རྒྱ་གར་སྐད་རྒྱབ་པ་ན་བི་པ་རིད་ལབ་འདུག་དེ་བི་པ་རིད་ལབ་བྱས་པ་རེད། ཨིན་ཇི་སྐད་བརྒྱབ་ན་ཨོ་པོ་ཛིཊ། བོད་སྐད་རྒྱབ་པ་ན་ལྡོག་ཕྱོགས་དེ་བྱས་པ་རེད། དེ་ག་འདྲ་རེད་ལབ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཁོ་རང་གཉིས་ཀྱི་གཅིག་སྒྲིལ་དེ་ཐེ་སིང་པེ་སིང་བཟོས་བཞག་པ་ཅིག་རེད། ད་མེད་པ་ང་ཚོ་གཅིག་སྒྲིལ། མདོ་སྟོད་མདོ་སྨད་དབུས་གཙང་གསུམ་དེ། གཅིག་གིས་གཅིག་ལ་ལྟ་འདོད་མེད་དེ་ངེད་ཀྱི་མི་མང་པོ་ཆགས་བསྡད་ཡོད་པ། ང་ཚོ་ཁ་གཏད་བཅག་ས་དེ་རྒྱ་མི་རེད། དགྲ་རྒྱ་མི་རེད། ཡིན་ནའང་ང་ཚོ་བོད་པ་གཅིག་གིས་གཅིག་གི་ནང་ལ་དགྲ་བཟོས་ནས་བཞག་བཞག་པ་དེ་ལྡོག་ཕྱོགས་ཀྱི་ལས་ཀ་རེད། གཅིག་སྒྲིལ་གྱི་ལྡོག་ཕྱོགས་ཀྱི་ལས་ཀ། ད་གསར་གཏོད་ལབ་རེད། གསར་གཏོད་ག་རེ་བྱས་རེད། འོ་ལྡོག་ཕྱོགས་དེ་གསར་གཏོད་ཅིག་གི་ཐོག་བྱུང་བཞག་པ་རེད། དར་ནག་དང་དར་དམར་གཉིས་ཀྱི་གསར་གཏོད་དེ་བྱས་པ་རེད། རང་ཁ་རང་གསོ། སྔོན་མ་ན་སོ་སོ་སྒེར་གྱི་ཁ་སོ་སོ་གསོས་ཐུབ་ཀྱི་རེད། ད་ལྟ་ན་སྒེར་གྱི་ཁ་ད་ལྟ་གསོ་གི་རེད། མ་འོངས་པ་ན་སྒེར་གྱི་ཁ་དེ་སོ་སོ་ཁ་དེ་སོ་སོ་གསོ་གི་རེད། དེ་རེད། ད་ང་མི་ངན་མ་ལབ་ན་ག་རེ་ལབ་དགོས་འདུག་ཁོ་གཉིས་ལ། དང་པོ་དེ་ལ། གཉིས་པ་དེ་ལ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། ད་ལྟ་བར་དུ་ག་རེ་གོམ་པ་མདུན་སྤོས། ག་རེ་ནུས་པ་མཉམ་ལ་སྤུངས། ད་ང་ཚོ་ཞིབ་ཕྲ་ཅན་ཅིག་ལྟ་ག་འགྲོ་བ་ན། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རིགས་གཅིག་གིས། གཞི་རིམ་མི་མང་གི་ལས་འགུལ་ཡིན་ལབ་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་གཞིས་ཆགས་ཁག་ཚང་མ་ནས་ཡར་གོམ་པ་སྤོས་ནས་ཡོང་བ་རེད། རྡ་རམ་ས་ལ། བྷ་སི་ཀེ་ཊི་གྷ་རའུན་ཌི་སྒང་ལ། ནུས་པ་དེ་བྷ་སི་ཀེ་ཊི་གྷ་རའུན་ཌི་སྒང་སྤུངས་པ་རེད། དེ་གི་གྲུབ་འབྲས་དེ་ལོ་འདི་གི་ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་རེད། དེ་ནི་དེ་དང་མཉམ་པོ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ཟེར་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་གས་དེ། ངས་ད་ག་ལེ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 ་དཔང་རྟགས་མཉམ་པོ་བཤད་ཡོང་གོ། ཁྱེད་རང་ཚོ་ཁས་ལེན་ཐུབ་པ་བྱེད་རོགས་གྱིས། རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས་འགན་འཁུར་རོགས་གྱིས། དེ་ཕྱིན་ལབ་ཡོད། གཙོ་བོ་ད་ལྟ་ཁོ་གཉིས་ལ་མི་ཉན་དང་ཁོ་གཉིས་ཀྱིས་འགྲེལ་བཤད་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། རྐྱེན་མ་ཡོང་སྔོན་ལ་ཟློག་པ་དང་། ཆུ་མ་ཡོང་སྔོན་ལ་རགས་ཟེར་སྦྱོར་བ་དེ་རེད། ད་ད་ལྟ་བར་དུ་ཚར་བ་ཚར་བ་རེད། མི་ངན་དེ་གས་ཀྱིས་ང་ཚོ་སྤྱི་ཚོགས་ཏག་ཏག་བཟོས་ཚར་བ་རེད། ད་མ་འོངས་པ་ལ་དེ་འདྲས་མ་ཡོང་བའི་གི་ཐབས་ལམ་དང་ཐབས་ཤེས་ཅིག་གི་ཐོག་ནས་ང་བཀྲ་ཤིས་སྟོབས་རྒྱལ་གྱི་འགན་འཁྱེར་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་འདོད་པ་ཡོད་ཀྱང་མེད་ཀྱང་ང་བོད་པ་ཅིག་གི་འགན་འཁྱེར་ནས་ལབ་ཀྱི་རེད། དེ་ཐག་ཆོད་པོ་ཐོག་ལབ་ཀྱི་རེད། དེ་རྒྱལ་ཁབ་དང་མི་རིགས་ལ་ཕན་གྱི་ཡོད་མ་གནོད་ཀྱི་མ་རེད། ངས་གནོད་པ་སྐད་ཆ་བཤད་མ་མྱོང་ད་ལྟ་བར་དུ། དང་པོ་དེ་ལ་དེ་རེད། གཉིས་པ་དེ་ལ། ད་ཐེངས་ཀྱི་གོང་དུ་ཞུ་བ་ནང་བཞིན། རྒྱ་མིའི་དགའ་ཤོས་བྱེད་ས་མི་གཉིས་དེ་སུ་རེད་ལབ་པ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་ལས་ཐོག་གི་སྤེན་པ་ཚེ་རིང་གཉིས་རེད་ཟེར་ངས་ཐག་ཆོད་པོ་ཐོག་ལབ་ཀྱི་ཡོད། དེ། ད་ཁྱེད་རང་ཚོ་ག་འདྲས་རེད་ལབ་དེ་ཉན་བསྡད་དེ་ངས་བཤད་ཡོང་གི་རེད་ད། ཉི་མ་དྲུག་བདུན་རྗེས་ལ། ད་ད་ལན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་དང་ལ་སེམས་ཁུར་ཡོད་པ་ཡིན་ན། བི་ཌི་ཡོ་དེ་གས་དེ་ཤེར་བྱེད་རོགས་བྱེད། ཚང་མ་སྙོབ་པ་བྱེད་རོགས་བྱེད་ཞུ་གི་ཡོད། མཐའ་མ་ཞུ་ཡ་དེ་དེ་ནི་ད་ག་ཡིན། འགྲིགས། མི་མང་རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ངོ་དེབ་ནང་འདོན་པ་ཐེངས་མ་གསུམ་པ་དེ་ཡིན། ཐེངས་མ་དང་པོ་དེར་ག་རེ་ལབ་ཡོད་ཟེར་ན། མི་ངན་གཉིས་འདི་ལབ་རེད། ད་འདི་ལབ་དུས་མི་མང་ཚང་མ་དངོས་གནས་ཅིག་ཁ་རྒྱག་ཐག་ཆོད་པ་རེད་ཁོ། ང་ཚོ་དཔེ་ཨ་ཡོད་ནང་ད་ཡོད་སྒོ་ང་ནང་གསེར་རི་འདི་གཉིས་འདི་ལ་ནི། གཉིས་པ་དེ་ལ་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་ཐུབ་པ་བྱུང་ཡོད། ད་ག་ནང་བཞིན་གྱི་མི་མང་ཚང་མ་གིས་འགྲིག་འདུག་ལབ་མཁན་མང་པོ་བྱུང་། འགྲིག་མི་འདུག་ལབ་མཁན་འགའ་ཤས་འདུག་འགྲིག་མི་འདུག་ལབ་མཁན་དེ་གས་ལ་ཁྱེད་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ལྟ་བར་དུ་བསམ་སྟངས་མེད་པ་དེ་ད་གསལ་པོ་རེད་དེ། ཡིན་པ་ནས། ད་ཁྱེད་རང་ངོས་ནས་ཆུ་ཚོད་གཅིག་གཉིས་ཅིག་རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་བཙན་བསམ་བློ་བཏང་པ་ཡིན་ན། བཀྲ་ཤིས་སྟོབས་རྒྱལ་བཤད་བཞག་པ་དེ་བདེན་པ་ལས་ལྷག་པ་མཐོང་ཡ་མེད་པ་དེ་གསལ་པོ་གསལ་རྐྱང་ཡིན་ལབ་ཀྱི་ཡོད། དང་པོ་དེ་ལ། གཉིས་པ་དེ་ལ། ད། རྒྱ་མི་གི་དགའ་ཆེ་ཤོས་བྱེད་ས་མི་གཉིས་དེ་སུ་རེད་ལབ་པ་ཡིན་ན། ཁོ་གཉིས་རེད་ཟེར་ནས་གསལ་བཤད་གཙང་མ་གཙང་རྐྱང་བྱེད་ཐུབ་ཀྱི་རེད། ཡིན་ན་དེ་ངེད་ལ་སྐད་ཆ་འགའ་ཤས་ཤིག་ཉན་རོགས་གྱིས། ད་ང་ཚོ་ལ་དཀའ་ངལ་ག་རེ་རེད། ང་བཀྲ་ཤིས་སྟོབས་རྒྱལ་བཤད་དགོས་རྒྱུ་མཚན་ག་པར་ཐུག་གི་རེད། ང་ཚོ་ལ་རྨོངས་དད་ལབ་ཡ་དེ་དཀའ་ངལ་རེད། རྨོངས་དད། ཆོས་ཅིག་བྱེད་ན་རྨོངས་དད། ཆབ་སྲིད་ཅིག་བྱེད་ན་རྨོངས་དད། རྨོངས་དད་ལབ་པ་ན་ག་རེ་རེད། ཧ་མ་གོ་བ་ཅིག་ལ་ཁས་ལེན་བཞག་པ་དེ་ལ་རྨོངས་དད་ལབ་ཡོད་རེད། འོ་ཡ། ཆོས་ཀྱི་རྨོངས་དད་བ་ལ་དངོས་གནས་ཅིག་ལྷུང་དགོས་ཀྱི་ཡོད་མ་རེད། ག་རེ་བྱས་ལབ་པ་ན། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་གི་བླ་ཆེན་རྣམ་པ་འདི་འདྲའི་གི་འོག་འདི་མོ་ངེས་ཅིག་ཆོས་ཀྱི་རྨོངས་དད་བ་ལ་ལྷུང་དགོས་བྱུང་ན་ད། དཀའ་ངལ་ཆེན་པོ་རེད། དེ་ཡིན་པ་ཡིན་ན་ཆོས་ཀྱི་རྨོངས་དད་བ་ལ་བསྡད་དེ་ངས་ད་ལྟ་ཡང་མང་པོ་འདུག་ད་ཆོས་ཀྱི་རྨོངས་དད་བ་ལ་ཡོད་པ་ན་ཁོ་སྒེར་གཅིག་གི་དཀའ་ངལ་རེད། ད་དཀའ་ངལ་དེ་སེལ་དགོས་ན། བླ་མ་དང་སྤྲུལ་སྐུ་མཁན་པོ་མཁས་པ་མང་པོ་རེད། དེའི་འོག་ནས་སེལ་ཐུབ་ཀྱི་རེད། ད་ཆབ་སྲིད་ཀྱི་རྨོངས་དད་ལབ་ཡ་དེ། ཆོས་ཕྱོགས་ནས་བྱས་པ་ན་སྡིག་པ་དང་། འཇིག་རྟེན་གྱིས་བྱས་པ་ན་ཉེན་ཁ་ཆེན་པོ་ཞེ་པོ་རེད། རྒྱུ་མཚན་འདི་ལ་གཞི་བཞག་ནས་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་དགོས་ཡ་དེ་གཙོ་བོ་ནས་གཙོ་བོ་བརྩི་གི་ཡོད། ཡིན་པ་ནས་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ལབ་པ་ན། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འོག་ནས་འཚར་ལོངས་བྱས་ནས་སློབ་གྲྭ་སྟོབས་ནག་དེ་འགྲོ་མཁན་དེ་གས་དེ། མ་འོངས་པ་བོད་གཞུང་གི་སོན་རྩ་ཡིན་ད་ཟེར་ནས་གསུངས་བཞག་སའི་གི་མི་དེ་གས་ནི། རྨོངས་དད་འོག་ནས་མི་མང་དེ་སྟོན་ཐབས་དང་ག་བ་ག་བ་སོ་སོ་རྨོངས་དད་འོག་ལ་ཐིམ་བསྡད་ཡོད་རེད། དེ་རྒྱུ་མཚན་ངས་ཧ་གོ་ཐུབ་ཀྱི་མི་འདུག་དེ་དཀའ་ངལ་རེད། དེ་ནི་ད་ལྟ་བར་དུ་དབུ་ཁྲིད་དེ་གས་ཀྱིས་གསལ་པོ་རེད། ད་ང་རང་ཚོ་གང་གི་དེ་ངས་དེ་གས་དེ་དབུ་ཁྲིད་ལབ་ན་འགྲིག་གི་མི་འདུག་དེ་ཚིག་མཐོ་དྲགས་འདུག་མི་དེ་གས་བྱས་པ་ན། དེ་ཚོ་གིས་ང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ནས་སྟོན་གྱི་རེད་པས་ཟེར་ན་སྟོན་གྱི་མ་རེད། ག་རེ་བྱས་ལབ་ན་ཁོ་རང་ཚོ་གི་ཁེ་ཕན་ལ་སྟོན་གྱི་མ་རེད། ང་ཚོ་མི་མང་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་བསྡད་བསྡད་པ་ན། དུས་རྟག་ཏུ་ཁོ་རང་ཚོ་ལ་ཁེ་ཕན་རག་བསྡད་ཀྱི་རེད། ང་ཚོ་མི་མང་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ཐོན་པ་ཡིན་ན། ཁོང་ཚོ་ཁེ་ཕན་བརླག་པ་རེད། རྒྱལ་ཁབ་དང་མི་རིགས། བོད་སྤྱི་པའི་རྩ་དོན། ཨང་ཀི་དང་པོ་ཆགས་ཡོང་གི་རེད། དེ་སྐྱབས་མགོན་རིན་པོ་ཆེ་གི་རེ་བ་ཅིག་རེད་དེ། དེ་རེ་བ་དེ་ང་ཚོ་སྒྲུབ་དགོས་ཀྱི་རེད། ད། ཆབ་སྲིད་ཀྱི་རྨོངས་དད་འོག་ནས་བཏོན་ཐུབ་ཡ་དང་། དེ་གི་ཐབས་ལམ་ཅིག་གཞི་བཞག་ན་ང་བཀྲ་ཤིས་སྟོབས་རྒྱལ་བཤད་ཀྱི་ཡོད་མ་གཏོགས་ང་བཤད་ས་མེད་པ་དང་ཤེས་འདོད་ཆེ་དྲགས་པ་ཅིག་རེད་པས་ཁྱོན་ནས་མ་རེད། གལ་སྲིད་མི་མང་འདི་གས་དེ་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་པ་ཡིན་ན། ང་བཀྲ་ཤིས་སྟོབས་རྒྱལ་ཆོས་ཕྱོགས་ཀྱི་བྱ་བ་བཟང་པོ་ཅིག་དང་། འཇིག་རྟེན་ནས་བྱས་པ་ན་འགྲིག་བསྡད་པ་ཅིག་བརྩི་གི་རེད། དང་པོ་འདི་བྱས། གཉིས་པ་དེ། ད་ལྟ་ང་ཚོ་དབུ་མའི་ལམ་ད་གཙོ་བོ་བྱེད་དགོས་རེད། བོད་དོན་བདེན་མཐའ་གསལ་ཐབས་དེ་དབུ་མའི་ལམ་གྱི་བརྒྱུད་ནས་སེལ་གྱི་ཡིན་ལབ། ཡིན་ན་དེ་ཐབས་ཤེས་ཡོད་མ་རེད། ཁག་པོ་ཞེ་དྲག་རེད། ད་ད་ལྟ་བར་དུ་དབུ་མའི་ལམ་གྱི་འགྲེལ་བཤད་རྒྱག་མཁན་སུ་བྱུང་བ་རེད། རྩེ་གྲ་ཅིག་མི་མང་གོ་རྟོགས་སྤེལ་ཐུབ་མཁན་ཅིག་བྱུང་ཡོད་མ་རེད། ད་དེ་རིང་ལུག་རྫི་གི་དཔེ་གི་རེད། ཁྱེད་རང་ཚོ་དེ་ཉན་དང་། དེ་རིང་ནས་ཅིག་ཁྱེད་རང་ཚོ་དབུ་མའི་ལམ་གྱི་ངོ་སྤྲོད་བྱུང་གི་རེད། 100%་རེད། ང་དབུ་མའི་ལམ་གྱི་ལྡོག་ཕྱོགས་མ་རེད་ད། དབུ་མའི་ལམ་གྱི་འགྲེལ་བཤད་རྒྱག་གི་མ་རེད། ཡང་དེ་དབུ་མའི་ལམ་གྱི་ལྡོག་ཕྱོགས་རེད་བསམ་དེ་ཁྱོན་ནས་མ་རེད་ད། དང་པོ་དེ་ལ་ལམ་དབུ་མ་ལབ་ཡ་དེ། དབུ་མ་ལབ་ཡ་ཚིག་དེ་ག་རེ་རེད། ཐ་སྙད་དེ་སྤྱི་བཏང་གི་ཐ་སྙད་མང་པོ་རེད། ཡིན་ན་ང་ཚོ་དབུ་མ་དེ་ག་རེ་བྱས་ནས་བེད་སྤྱོད་བྱེད་ཡ་བྱུང་རེད་ལབ་པ་ན། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་པ་ནས་བྱས་ནས་ང་ཚོ་གི་དབུ་མའི་ལམ། ལམ་དབུ་མ་ལབ་ཡ་དེ་བེད་སྤྱོད་བྱུང་བཞག་པ་ཅིག་རེད། དེ་རེད། ལམ་དབུ་མ་ལབ་ན་ག་རེ་ལབ་དགོས་རེད། ད་སྤྱི་བཏང་གི་ཐ་སྙད་མང་པོ་རེད་དེ། སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ག་རེ་ཟེར་ན། རྒྱ་མི་ལ་དགོས་པ་དེ་ང་ཚོ་ལ་དགོས་ཀྱི་རེད། རྒྱ་མི་ལ་སྐྱིད་པོ་དགོས་རེད། ང་ཚོ་ལ་སྐྱིད་པོ་དགོས་རེད། ང་ཚོ་སྡུག་པོ་བྱུང་ན་རྒྱ་མི་སྡུག་པོ་བྱུང་གི་རེད། གཉིས་ཀ་ལ་ཁེ་དང་གྱོང་གཅིག་པ་བྱེད་ཡ་ཅིག་དེ་འདྲའི་ཅིག་ཐོག་ནས་ང་ཚོ་ཐག་གཅོད་བྱེད་དགོས་ཀྱི་འདུག་རེ་བ་འདི་བྱིན་བརླབས་བྱ་བ་ཅིག་དབུ་མའི་ལམ་འདི། ད་རེ་བ་འདི་ག་རེ་བྱིན་བརླབས་པ་རེད་ལབ་ཅིག་དེ་རེད། རང་བཙན་མིན་པ། དབུ་མའི་རང་བཙན་མིན་པ་ག་རེ་བཤད་ན་བཤད་ཤོག་ལབ་པ་དེ་དེ་ལ་ལྟ་དགོས། ད་གཙོ་བོ་དེ་ང་ཚོ་གི་ལྟ་དགོས་ས་གཙོ་བོ་དེ་དེ་རེད། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་བཤད་ཤོག་ལབ་ས་དེ་ལ་ལྟ་མ་ཐུབ་པ་ཡིན་ན་དབུ་མའི་ལམ་རྟོགས་ཐུབ་ཀྱི་མ་རེད། རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ག་དུས་ལབ་པ་རེད། དེ་ལྟ་དགོས་རེད། རྒྱ་གར་དང་རྒྱ་ནག་བྱས་ན་རྒྱ་ནག་ཉག་ཕྲ་བའི་སྐབས་བཤད་བཞག་པ་ཅིག་མའོ་ཙེ་ཏུང་ཤི་ཚར་ཟེར་བ་ཅིག་ལ། ག་རེ་བྱིན་ལབ་པ་རེད་ཟེར་ན། ང་ཚོ་བཙན་བྱོལ་ལ་སླེབས་པ་རེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནི་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་སློབ་གྲྭ་དགོས་ས་སློབ་གྲྭ། གཞིས་ཆགས་དགོས་ས་གཞིས་ཆགས། གདན་ས་ཁག་གཅིག་སྒྲིལ་གྱི་ནུས་པ་ཤུགས་ཆེན་པོ། དེ་འདྲའི་བྱུང་དུས་གང་ལ། རྒྱ་མི་ཁོ་རང་ཚོ་ཉེན་ཁ་གཅིག་དང་དོགས་པ་གཅིག་ཐོག་ནས་ལབ་བཞག་པ་ཅིག་རེད་མ་གཏོགས། ང་ཚོ་ལ་ཡ་ང་ཤ་ཚ་དང་ལབ་བཞག་པ་ཅིག་རེད་པས་ཟེར་ན་ཁྱོན་ནས་མ་རེད། དེ་ཧ་གོ་དགོས་ཀྱི་རེད་ཁྱེད་ཚོ་གིས། རྒྱ་མི་གིས་ཡ་ང་ཤ་ཚ་དང་ལབ་བཞག་ཡིན་པ་ཅིག་དེ་འདྲའི་གི་ཚོར་སྣང་བྱས་ན། ག་དུས་ན་དབུ་མའི་ལམ་ལ་སྐད་ཆ་བཤད། དབུ་མའི་ལམ་ལ་སྐད་ཆ་བཤད་ཀྱི་རེད། དབུ་མའི་ལམ་ལ་སྐད་ཆ་བཤད་དགོས་ཀྱི་རྒྱུ་མཚན་ཅིག་གང་བཤད་དགོས་ཀྱི་རེད། དོན་དག་དེ་གང་བཤད་དགོས་ཀྱི་རེད། དེ་ལྟ་དགོས་ཀྱི་རེད་བ། ད་རྒྱ་མི་གིས་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་པ་རེད་དེ། དེ་གི་ཁེ་ཕན་ལེན་མ་ཐུབ་པའི་རྒྱུ་རྐྱེན་དང་དེ་རིང་ང་ཚོ་ལྷག་བསྡད་པ་རེད། ཁེ་ཕན་ལེན་མ་ཐུབ་པའི་རྒྱུ་རྐྱེན་དང་ནི། ཁེ་ཕན་ག་རེ་བྱས་ལེན་མ་ཐུབ་པ་རེད། དེ་འགྲོ་དགོས་རེད་ད། དང་པོ་དེ་ལ་ལམ་བཞི། དེ་ལ་ང་ཚོ་ལོ་10་འགོར་བ། ལམ་བཞི་དེ་ལ། ག་འདི་ལ་གཏན་འཁེལ་གྱི་རེད་ཟེར་ཏེ། རང་ཐག་རང་གཅོད། རང་བཙན་གཙང་མ། བདེན་པའི་ཨུ་ཚུགས། དབུ་མའི་ལམ་ལ། ད། རང་ཐག་རང་གཅོད་དེ་སུ་གི་རེད། ལྟ་གྲུབ་རེད། དེ་དུས་བསྟན་འཛིན་བཀྲས་མཐོང་བྱིས་པའི་གི་མི་འགའ་ཤས་ཅིག་གི་ལྟ་གྲུབ་རེད། རང་བཙན་གཙང་མ་དེ་ང་ཚོ་རང་བཙན་རྩོད་དགོས་རང་རེད། རང་བཙན་གཙང་མ་རང་རེད། དེ་རེད། རང་བཙན་རྩོད་ལེན་བྱེད་ཀྱི་དེ་ཡིན། བདེན་པའི་ཨུ་ཚུགས་དེ་ཟམ་གདོང་རིན་པོ་ཆེ་གི་རེད། མཐའ་མ་དེ་ལ་དབུ་མའི་ལམ་ལབ་ཡ་དེ། དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། དེ་རེད། 100%་རེད། ཡིན་ན་དབུ་མའི་ལམ་ལ་ཕན་པའི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། དེ་ལ་ལྟ་ཐུབ་ཡོད་མ་རེད། ང་ཚོ་དབུ་མའི་ལམ། སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད་ལབ་ཡ་འདི་གཅིག་ཚིག་གཅིག་བེད་སྤྱོད་བྱས་ནས་ད་ལྟ་བར་དུ་དབུ་མའི་ལམ་གྱི་འགན་འཁྱེར་མཁན་དེ་གས་དེ་ཚིག་འདི་གཅིག་པོ་བེད་སྤྱོད་བྱས་ནས་དབུ་མའི་ལམ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་ཀྱི་འགྲེལ་བཤད་དང་དངོས་གནས་ཅིག་འགན་གང་ཡང་མ་འཁྱེར་ནས་སྒེར་གྱི་ཁེ་ཕན་ཤ་སྟག་བསྟུན་ནས་མི་མང་དེ་མགོ་སྐོར་བཏང་བཞག་བཞག་པ་རེད། འདི་རེད། ཧ་གོ་སོང་ང་། ང་ཚོ་ལ་དཀའ་ངལ་ག་རེ་འཕྲད་པ་རེད། སྙིང་གི་དཀའ་ངལ་འཕྲད་པ། སྙིང་གི་དཀའ་ངལ། མངའ་རིས་དབུས་གཙང་སྙིང་གི་དཀའ་ངལ། མདོ་སྟོད་གསར་རྙིང་སྙིང་གི་དཀའ་ངལ། རྒྱལ་བ་ཀརྨ་པ་སྙིང་གི་དཀའ་ངལ། གཞོན་ནུ་སྙིང་གི་དཀའ་ངལ། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཐེངས་གཉིས་གཉིས་བྱས་པ་དཀའ་ངལ་འཕྲད་བཞག་པ་རེད། གཉིས་དང་གསུམ་ལབ་ཡ་དེ་ག་རེ་རེད། ད་ལྟ་བར་དུ་གཅིག་སྒྲིལ་དང་གཅིག་སྒྲིལ་ལབ་བཞག་པའི་དེ་གི་ལྡོག་ཕྱོགས་རེད། ཧ་གོ་གི་རེད་བ། མིད་པ་མ་ཚ་བར་དུ་གཅིག་སྒྲིལ་དང་གཅིག་སྒྲིལ་ལབ་རྒྱག་པ་ལྡོག་ཕྱོགས་རེད། རྒྱ་མི་གི་རང་བཙན་མིན་པ་སྐད་ཆ་ག་རེ་བཤད་ན་བཤད་ཤོག་ལབ་ཡ་དེ་ང་ཚོ་གི་གཅིག་སྒྲིལ་གྱི་ནུས་པ་ལ་བརྟེན་ལབ་རྒྱག་པ་ཅིག་རེད་བ། ད་ང་ཚོ་གཅིག་སྒྲིལ་གྱི་ལྡོག་ཕྱོགས་འགྲོ་ན་ང་ཚོ་ཐེ་སེང་ཐེ་སེང་བྱ་བ་ནི་ཁོ་ཚོ་ག་རེ་ཅིག་ལབ་དགོས་ཀྱི་རེད། ལབ་དགོས་ཡ། ང་ཚོ་འགོ་ཁྲིད་དེ་གས་ཀྱི་གཅིག་སྒྲིལ་བཟོ་ཡ་ཕར་བཞག་ནས་ཐེ་སེང་པེ་སེང་རྒྱ་མི་གི་ལས་ཀ་ཅིག་བཞག་ནས་ཁོ་རང་ཚོ་སྐྱིད་པོ་བཏང་བསྡད་ཡོད་རེད་དོ། དེ་ཧ་གོ་དགོས་ཀྱི་རེད། དེ་བྱས་ནས་ད་ལྟ་བར་དུ་ང་ཚོ་གི་འགོ་ཁྲིད་བྱས་བཞག་པ་སྐྱབས་མགོན་རིན་པོ་ཆེ་གོང་དུ་ཕུལ་བའི་གི་སུ་གཅིག་གིས་ལས་ཐུབ་ཡོད་ཟེར་ཡོད་མ་རེད། ད་ངས་ལས་ཐུབ་ཀྱི་ཡོད་དེ་ལབ་ཀྱི་མེད་དེ། ཡིན་ན་ངས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད། འགྲེལ་བཤད་རྒྱག་གི་ཡོད། དེ་ང་རང་བསྔགས་བརྗོད་ཞུ། ང་རང་ང་རང་བསྔགས་བརྗོད་ཞུ་གི་ཡོད། དེ་ཆོག་པ་ཅིག་དེ་རེད་ད། གཉིས་པ་དེ། གསལ་པོ་ཅིག་ཉན་ཤོག་ཨ་ད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དཔེ་བསགས་ཀྱི་རེད་ལབ་ཡ་དེ། ང་རང་ཚོ་གི་དངོས་ཡོད་གནས་སྟངས་ཅིག་རེད། ཁ་རྒྱུན་ཅིག་རེད། དེ་གསལ་པོ་རེད་བ། ལབ་ཀྱི་ཡོད་བ། ང་རང་ཚོ་ཁས་ལེན་དགོས་ཅིག་རེད་བ་དེ། འོ། རྒྱུ་མཚན་དེ་ལ་གཞི་བཞག་ནས་རྒྱ་མི་གིས་དབུ་མའི་ལམ་ལ་ངོས་ལེན་མེད། བོད་རྒྱ་ཞི་མོལ་ལ་སྐད་ཆ་བཤད་ཀྱི་མེད་ལབ། དེ་ག་རེ་བྱས་ལབ་དགོས་རེད། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དཔེ་བསགས་ཀྱི་རེད་ལབ་ཡ་ད་ག་རང་ཁོ་ཚོ་གིས་རྩིས་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་གས་སྐུ་ཅི་ཇི་ལྟར་མི་ཉན་མི་སྲིད། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་ཞལ་བཞེས་བྱུང་བཞག་པ་འདི་ལ་གཞི་བཞག་ནས་རེ་བ་བྱེད་དགོས་རེད་དེ། ཁོ་ཚོ་གི་སྐྱབས་མགོན་དེ་དུས་དགུང་ལོ་80་གྱ་གྲངས་སྐབས་རེད་ད། ད་ང་ཚོར་སྐུ་དབང་མར་གནང་བའི་སྐབས་ལ། མི་གཅིག་རེད། ལོ་ལྔ་དྲུག་ཅིག་ལ་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་ཅིག་རེད། དེ་ནི་automatically chapter close། ད། དེ་གི་ལྡོག་ཕྱོགས་ལ་ག་རེ་གནང་བ་རེད། སྐྱབས་མགོན་རིན་པོ་ཆེ། ཧ་གོ་གི་མི་འདུག་ང་ཚོ་གི་དཀོན་མཆོག་གསུམ། སྐྱབས་མགོན་རིན་པོ་ཆེ་ག་རེ་གནང་སོང་མ་སོང་དེ་ཧ་གོ་གི་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ག་ཧ་གོ་གི་མ་རེད། ད་ང་ཚོ་ག་རེ་བྱེད་དགོས་ད། དགོངས་དག་སྐད་ཆ་དེ་དེ་རྫིག་པོ་ཆགས་འགྲོ་འདུག་ཡིན་ན་བདེན་པ་ཡིན། ཁས་ལེན་དགོས་ཅིག་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གནང་བ་རེད། ཁོང་རའི་དགའ་ལྡན་ཕོ་བྲང་ཟེར་དུས་ཟུར་དུ་ཞོག་བོད་མི་སྒྲིག་འཛུགས་ཟེར་སྐུ་དབང་མར་གནང་། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ལ། བོད་མི་སྒྲིག་འཛུགས་དེ་གནས་ཐབས་བཟོས་བཞག་པ་རེད། མ་འོངས་པ་ལ། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་གནས་ཐུབ་ཡག་གི་འབད་བརྩོན་འདི་ལ་གཞི་བཞག་ནས་ཁོང་རའི་དགའ་ལྡན་ཕོ་བྲང་ཟུར་བཞུགས་བཞག་པ་ཅིག་ད། དེ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་པའི་མི་མང་ལ་དངོས་གནས་ཅིག་གནང་འདོད་མེད་པ་དང་། གནང་མ་ཐུབ་པ་དང་གནང་དེ་འདྲའི་གལ་དགོས་ཀྱི་མ་རེད་ད། མ་འོངས་པ་ཕུགས་ཐག་རིང་པོ་གི་དགོངས་པ་བཞེས་ནས་ཁོང་རའི་དགའ་ལྡན་ཕོ་བྲང་ཟེར་ནས་ཟུར་དུ་ཞོག་བོད་མི་སྒྲིག་འཛུགས་སྐུ་དབང་མར་གནང་བཞག་པ་ཅིག་རེད། ཧ་གོ་སོང་ཨ། དེ་ནས་ཕྱིན་ནས་རྒྱ་མི་བསྐྱར་དུ་དོ་སྣང་བྱེད་དགོས་ས་ཅིག་དང་ཉེན་ཁ་ཅིག་བརྩིས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ད་དེ་འདྲས་ཅིག་བྱས་སོང་། མ་འོངས་པ་ལ་ག་རེ་ཡོང་གི་རེད་ཟེར་ཅིག་ག་བ་ཡོད་རེད། ང་ཚོ་གི་ད་མི་ངན་འདི་གཉིས་ཀྱི་འཁྲུག་པ་རྒྱག་བློ་བཟང་སེང་གེ་རེད། སྤེན་པ་ཚེ་རིང་གི་དེ་རྒྱབ་ལོགས་ལ་མི་ཕྱེད་ཀ་སྤེན་པ་ཚེ་རིང་རྒྱབ་འགྲོ། མི་ཕྱེད་ཀ་བློ་བཟང་སེང་གེ་རྒྱབ་འགྲོ། སྤྱི་ཚོགས་དེ་ཐེ་སེང་པེ་སེང་བཏང་ནས། ད་རྒྱ་མི་ག་རེ་བྱེད་བསམ་བཏང་དགོས། བཏང་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་གས་དགུ་ཅིག་བྱེད་མ་ཐུབ་མཁན་གྱི་མི་ཅིག་ཡིན་པ། མི་རིགས་ཅིག་ཡིན་པ་གསལ་བོ་ཧ་གོ་ཐུབ་པ་རེད། དེ་བྱས་ནས་རྒྱ་མི་རྐང་པའི་སྒང་ལ་རྐང་པ་བཞག་ནས་ཉལ་བསྡད་ཡོད་རེད། དེ་ཉལ་དགོས་ཀྱི་གོ་སྐབས་དེ་སུ་གིས་སྤྲད་པ་རེད་ཟེར་ན། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱིས་སྤྲད་བཞག་པ་རེད། རྒྱུ་མཚན་འདི་ལ་གཞི་བཞག་ནས། རྒྱ་མི་དགའ་ཤོས་བྱེད་དགོས་ས་མི་གཉིས་དེ་ཁོ་གཉིས་རེད་འདུག་དང་མི་འདུག་ཡ། ལབ་ཤོག་འོ། མ་རེད་ལབ་ཉོན་ན། ངོ་དེབ་བརྒྱུད་ནས་ལབ་ཤོག་ངས་ལན་ངས་རྒྱག་དངོས་གནས། དེ་རེད། ད་མཐའ་མ་དེ་ལ་ག་རེ་ལབ་སྙིང་བྲོ་སོང་ཟེར་ན། རྣམ་པ་ཚོ་ལ། དྲི་བ་གཅིག་དེ་མཉམ་པོ་ལབ་ཀྱི་ད། ད་ང་ཚོ་གི་སྔར་གཏམ་ལ་ཡོད་རེད། བྱ་ཕོ་བྱས་ནས་སྐད་རྒྱག་གི་རེད། མོ་བྱས་ནས་སྒོ་ང་བཏང་གི་རེད་ཟེར། ད་བྱ་ཕོ་དེ་གི་སྐད་མ་རྒྱག་པ་དང་མོ་དེ་གི་སྒོ་ང་མ་བཏང་བས་ན། བྱ་དེ་ག་རེ་བྱེད་ཀྱི་རེད། ཁོ་ཕན་ཐོགས་བྱུང་མ་སོང་ཨ། ཁོ་བསད་ནས་ཐབ་ལ་འགྲོ་ཡ་རེད། རེད་བ། ད་སྲིད་སྐྱོང་བློ་བཟང་སེང་གེ་ཧར་ཝརཌ་ནས་ཁྲིམས་ཀྱི་སློབ་སྦྱོང་མཐོ་ཤོས་དེ་ཐོན་ནས་ཡོང་ཡིན་ལ་རེད། ཁ་མཆུ་ཕམ་ཕྱིན་པ་རེད། ཞབས་འདྲེན་ཁོས། ད་མི་རེད། ཐབ་ལ་འགྲོ་ས་དེ་ཡོད་མ་རེད་དེ། ང་ཚོ་སྤྱི་ཚོགས་ཀྱི་བདག་པོ་རྒྱབ་ལོག་ཡ་གི་མི་གཅིག་རེད་པས་ཟེར་ན་མ་རེད། རེད་མི་འདུག་ཨ། ད་ག་ནང་བཞིན་སྤེན་པ་ཚེ་རིང་། ང་དཔལ་འབྱོར་རིག་པ་སྦྱངས་ཟིན་གྲོས་ཚོགས་ནང་འདི་འདྲས་ཅིག་ཞིག་རེད། ད་ཅིག་ལས་ཀ་མ་འགྲིག་མང་པོ་བྱུང་། འདི་ནང་འགྲིག་པ་ཅིག་ག་རེ་ཟེར་ན་བློ་བཟང་སེང་གེས་བེང་ཅིག་བཙུགས་ཡོད་རེད། དེ་ཁོས་སྒོ་བརྒྱབ་རེད། དབྱངས་ཐུང་འདུག་ལ། ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་གས་ཀྱིས་ཨོ་སྤེན་པ་ཚེ་རིང་མཁས་པ་ཞེ་པོ་རེད། དབྱངས་ཐུང་པ་རེད་ལ། དབྱངས་ཐུང་ཡོད་མ་རེད། ད་ཁོ་རང་འཇོན་ཐང་གི་མ་འདང་བ་ཅིག་རེད། ཧ་གོ་སོང་ཨ། མི་པུས་མོ་ནད་པ་བྱས་ན་སྐས་འཛེག་གཉིས་བབས་དགོས་འདི་དབྱངས་དང་ཁྱད་མེད་རེད། ཁོ་མི་པུས་མོ་ནད་པ་དེ་གཅིག་པ་རེད། ཁོའི་བསམ་བློ་དེ། བསམ་བློ་དེ་ནད་པ་རེད། མི་རྩལ་མ་ལག་ཡོད་ཁང་པ་ཐོག་ཚད་གཅིག་གཉིས་མཆོང་གི་རེད། ཁྱེད་རང་ཚོ་འདི་འདྲའི་མ་ལབ་མ་ཤེས། བདེན་པ་མ་རེད་ད། ད་སྔར་གཏམ་ལ་ཡོད་རེད་ཡང་། གང་ལ་སྦྱངས་ན་འདི་ལས་མཁས་ལབ་ཡོད་རེད། ཁོ་གཉིས་གང་ལ་སྦྱངས་པ་འདི་ལས་སྐྱོ་བ་བྱུང་རེད། ད་ང་ཚོ་སྤྱི་ཚོགས་བདག་པོ་རྒྱབ་ལོ་ཡོད་རེད་འདུག་བས། རེད་མི་འདུག་ཨ། མ་འོངས་པ་ལ་མི་འདི་དང་འདི་འདྲ་བའི་གི་སླེབས་སྲིད་ཀྱི་རེད། ནན་པོ་ཅིག་ལྟ་དགོས་ཀྱི་རེད། དེ་འདྲ་ཞིག་རེད། དེ་ལ་ད་དེ་སྐབས་སྒང་ལ་ཡང་སོ་སོའི་སྒང་ལ་དངུལ་ཁྲ་ལ་ཕྲན་བུ་ཡོད་བསྡད་པ་དང་ཧ་ལས་པ་ཟེར་དུ་ག་རེད་མི་འདུག་འབུམ་1་850་འདྲ་ཞིག་ད་ཆ་ཚང་སྟོང་པའི་དེ་འདྲ་ཞིག་ད་དེ་སྐོར་ལོ་རེ་རེ་སྒང་ནས་མང་མང་མང་འགྲོ་སོང་བཏང་ཅིང་ཚུར་ཡོང་བ་མེད་པ་བྱས། ད་འགྲོ་སོང་དེ་ཕར་ལོ་ཆ་ཆེན་ཕོགས་སྤར་ཡོང་དུས་སྒང་ལ་ཐོལ་པ་ཞིག་སྤྲད་དགོས་རེད། ད་ལྟ་ཡར་སྤར་བྱས་ཡོང་དུས་སྒང་ལ་ད་2004་ནས་བྱས་ནས་མང་མང་མང་ས་གནས་ཀྱི་དངུལ་དེ་མར་ཟགས་ནས་ད་2014་15་དེ་བར་ལ་དེ་ཕལ་ཆེར་འབུམ་14། དེ་ནས་ནང་སྲིད་ལས་ཁུངས་ཆ་བཞག་འབུམ་14་སྐབས་ལ་མ་གཏོགས་ལྷག་མེད་བསྡད་པའི་གནས་སྟངས་ཆགས་བསྡད་པ་རེད། ད་དེ་ནས་དེ་རྫོགས་པ་ཡིན་ན་ད་ང་ཚོ་གི་བརྟེན་ས་དེ་ད་བོད་མི་བང་མཛོད་ལ་མ་གཏོགས་ཅིག་གི་ལག་པ་བརྐྱང་ས་ག་གེ་མེད་པ་ཡིན་དུས་ད་དེ་རྩ་བ་རང་འགྲིག་གི་མི་འདུག་ཅེས་བཤད་ནས་ད་2014་ལོ་ནས་ང་ཚོས་ཤུགས་བཏང་མ་སོང་གང་གང་ས་བརྒྱབ་ནས་ད་2015་16་ནང་ལ་ག་ཚོད་འཕར་ཡོད་རེད། 14-15འི་ནང་ལ་འབུམ་14་མ་གཏོགས་ལྷག་ཡོད་མ་རེད། 15-16་ནང་ལ་ང་ཚོ་འབུམ་200་ཙམ་ཡར་འཕར་ཡོད་རེད། དེ་ནས་16-17་ནང་ལ་འབུམ་700་ཙམ་བཟོས་ཡོད་རེད། 17-18་ནང་ལ་འབུམ་1000་བཟོས་ཡོད་རེད། 18-19་ནང་ལ་འབུམ་1400། ད་ད་ལྟའི་ང་ཚོའི་གནས་སྟངས་དེ་ག་རེ་ཟེར་ན་འབུམ་1844་ཞིག་ད་ག་ད་ལས་ཁུངས་ཁོ་རང་གི་དཔལ་འབྱོར་གྱི་གནས་སྟངས་ད་དེ་ཚོ་ཅིག་གི་བཀའ་བློན་ཙམ་མ་ཡིན་པའི་གི་མི་ང་རང་ཚོ་ནང་སྲིད་ཀྱི་འགོ་ལས་བྱེད་ཚང་མས་ཀྱི་ག་ད་དཀའ་ལས་བརྒྱབ་བཞག་པའི་གི་གྲུབ་འབྲས་ལ་བརྟེན་ནས་ཡོང་བཞག་པ་ཅིག་དེ་རེད། ད་དེ་ཚོ་གི་ཞིབ་ཕྲ་དེ་ཕལ་ཆེར་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་ང་ཚོས་ཕུལ་ཐུབ་པའི་གནས་སྟངས་ཆགས་ཀྱི་རེད་དྲན་གྱི་འདུག་ད་དེ་ནས་ལས་བྱེད་ཀྱི་ཕོགས་ལ་ཆ་བཞག་པ་ཡིན་ན་ཅིག་འདས་པའི་གི་ལོ་ལྔ་10་གི་ངས་འདི་ཕལ་ཆེར་ག་ནས་རེད། རེད། འདས་པའི་ལོ་10་གི་ནང་གནས་སྟངས་ཆ་བཞག་པ་ཡིན་ན། ད་དེ་རིང་ལོ་བཞིའི་བར་དུ་ཡ་ཕོགས་སྤར་བཞག་པ་དེ་ཕལ་ཆེར་ཁ་ལོ་པ་ལ་ཡ་བརྒྱ་ཆ་121་ཙམ་སྤར་བཞག་ད་དེ་ནས་ཡར་ཡར་བྱས་བྱས་ནས་ད་འཕར་ཚད་ཉུང་ཤོས་འདྲ་དེ་དྲུང་ཆེ་ཚོ་རེད། ད་བརྒྱ་ཆ་109་ཙམ་ཅིག་གང་ལ་དེ་འདྲའི་ཅིག་བར་དུ་ལ་ཡ་གླ་ཆ་དང་ད་ཆ་རྐྱེན་དེ་ཚོ་འགྲིག་འདུག་ཟེར་ཡ་སྤར་ཐུབ་ཡག་གི་གནས་སྟངས་འདུག་སེ་བྱུང་ཡོད་རེད་ཞེས་བྱས་ནས་ད་སྤྱི་ཡོངས་བསྡོམས་འདྲ་དེ་ཕལ་ཆེར་ནང་སྲིད་ལས་ཁུངས་ཀྱི། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་ཞི་ནས་བདེན་དོན་འགྲུབ་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད།